གཅིག་གིས་གཅིག་གི་ཞེན་ཁོག་ཆེན་པོ། ཨ་ནི་པའི་ཆགས་སྡང་རྨོངས་གསུམ་དེ་འདྲ་འདྲ་བོ་ཆགས་ཡ་ཉེན་ཁ་ཆེན་པོ་ཡོད་རེད་པས། དུས་སློབ་སྦྱོང་ཟེར་མཁན་དེ་ལ་ཧ་ཅང་ནས་ཀྱང་གལ་ཆེན་པོ་ཞེ་དྲག་ཡོད་རེད། སློབ་སྦྱོང་ཟེར་མཁན་དེ་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་དངོས་གནས་རང་གི་སེམས་རང་གིས་མ་བཅོས་པ་ཡིན་ན་སློབ་སྦྱོང་ཟེར་མཁན་དེ་སློབ་སྦྱོང་རྐྱང་པས་ཕན་ཐོགས་ཀྱི་མ་རེད་པ། རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་བླ་མ་ལ་དེ་ནི་པའི་བཀའ་གནང་འདུག་ག་ག་རེ་ཟེར་བ་ན། སྐྱིད་གཤོངས་དགའ་གདོང་དེ་གར་བཞུགས་དུས་ག་ལ་དེ་ནི་བླ་མ་དབུ་མ་པ་ལོ་ཙཱ་བ་མཛད་ནས་རྗེ་ཙོང་ཁ་པ་ཆེན་པོ་རྗེ་བཙུན་འཇམ་པའི་དབྱངས་ལ་དེ་ནི་དབུ་མའི་ཐལ་རང་གཉིས་ཀྱི་ལྟ་བའི་དཀའ་གནད་རེད། འཇིག་ལྟ་ཕྲ་རགས་རེད། དེ་འདྲས་ཀྱི་དཀའ་བའི་གནད་མང་པོ་ཅིག་རྗེ་བཙུན་འཇམ་པའི་དབྱངས་ལ་བཀའ་འདྲི་ཞུས་པ་རེད་པས། བཀའ་འདྲི་ཞུས་པ་རེད། དེ་ནི་རྗེ་བཙུན་འཇམ་པའི་དབྱངས་གསུང་ལན་གནང་བ་རེད་དེ། ཡིན་ན་དེ་ཙམ་གོ་གི་མི་འདུག་གསུངས་འདུག་ག་ད་གོ་གི་མེད་ན་རེ་ཞིག་ཨ་ནི་ཚང་མ་བཞག་ནས་ཨ་ནི་བྱ་བྲལ་ཕེབས་ཤོག་བྱས་བྱས་ཚོགས་བསགས་སྒྲིབ་སྦྱང་གནང་གསུངས་འདུག་གས། ཚོགས་བསགས་སྒྲིབ་སྦྱང་གནང་དགོས་རེད། ག་རེ་བྱེད་དགོས་རེད། གཅིག་ནས་གཞུང་ཆེན་པོ་ལ་སློབ་སྦྱོང་བྱེད། གཉིས་ནས་ཚོགས་བསགས་སྒྲིབ་སྦྱང་བྱེད། གསུམ་ནས་རང་གི་བླ་མ་དང་ཡི་དམ་གྱི་ལྷ་དབྱེར་མེད་གསོལ་བ་བཏབ། འདི་གསུམ་གསུམ་སྒྲིལ་བྱས་པ་ཡིན་ན། ཨ་ནི་ད་སློབ་སྦྱོང་བྱེད་པ་དེ་ཨ་ནི་ཕན་ཐོགས་ཀྱི་རེད། ཨ་ནི་ཟབ་མོ་དབུ་མའི་ལྟ་བ་དེ་ཨ་ནི་ཕུ་ཐག་ཆོད་པ་ཅིག་ཡོང་གི་རེད་གསུངས་ཏེ་ལུང་བསྟན་མཛད་པ་རེད། འོ་དེ་ནང་བཞིན་བྱས་བྱས་ང་རང་ཚོ་ཨ་ནི་པའི་གཅིག་ནས་ད་གཞུང་ཆེན་པོ་ལ་སློབ་སྦྱོང་གནང་རྒྱུ་དེ་གལ་ཆེན་པོ་རེད་བ། གཅིག་ནས་གཞུང་ཆེན་པོ་ལ་སློབ་སྦྱོང་ཡག་པོ་ཞིག་གནང་། གདན་ས་འདི་འདྲས་ཅིག་སླེབས་པ་རེད། མཐུན་རྐྱེན་འདི་འདྲས་ཅིག་འཛོམས་པ་རེད། ཕུན་སུམ་ཚོགས་པོ་འདི་འདྲས་བྱུང་བ་འདི་ཧ་ཅང་ནས་འདི་ཚོ་ལ་གཅེས་སྤྲས་ཡག་པོ་བྱས་ནས་སློབ་སྦྱོང་ཡག་པོ་ཞིག་གནང་། སློབ་སྦྱོང་ཡག་པོ་ཞིག་གནང་། གཉིས་ནས་ད་ཚོགས་བསགས་སྒྲིབ་སྦྱང་གནང་དགོས་རེད་བ། ཚོགས་བསགས་སྒྲིབ་སྦྱང་གནང་། བྱུང་བྱུང་བྱུང་ན་ཕྱག་རེད། མཎྜལ་རེད། དེ་ཚོ་དང་ཟུང་འབྲེལ་བྱེད་དགོས་ཀྱི་ཡོད་རེད། ཕྱག་འབུམ་རེ་རེ་གཉིས་རེ་སྔོན་འགྲོ་དེ་ཚོ་བསགས། མཎྜལ་རེད། དེ་ཚོ་དང་ཟུང་འབྲེལ་བྱས། ཁ་འདོན་དགེ་སྦྱོར་ཟེར་མཁན་དེ་ཚོ་ཧ་ཅང་ནས་གལ་ཆེན་པོ་ཞེ་དྲག་ཡོད་རེད། ང་ཚོ་དཔེ་ཆ་བ་རེད། འདི་ནས་དཔེ་ཆ་བ་ལ་ཁ་འདོན་དགེ་སྦྱོར་མེད་པ་འདྲ་པོ་དེ་འདྲས་ཆགས་ན་དེ་ཕལ་ཆེར་ཡག་པོ་མེད་པ་རེད། ཡིན་གཅིག་མིན་གཅིག་བྱུང་བྱུང་བྱུང་ན་ཕྱག་རེད། མཎྜལ་རེད། དུས་རྒྱུན་དུ་ནས་དེ་འདྲས་དང་འབྲེལ་བྱས་བྱས་ཨ་ནི་སློབ་སྦྱོང་བྱེད་དགོས་ཀྱི་འདུག་གས། སྔར་གྱི་སྐྱེས་བུ་དམ་པའི་རྣམ་ཐར་ནང་དེ་འདྲས་མང་པོ་འདུག་ག་བླ་མ་མང་པོའི་རྣམ་ཐར་དེ་འདྲས་ཡོད་རེད། ད་སྔ་མ་དབང་འདྲ་པོ་དེ་འདྲས་ཞུས། ཆོས་མང་པོ་ཞུས། ཁས་བླངས་དམ་བཅའ་མང་པོ་བྱས། ཁ་འདོན་མང་པོ་ཆགས་བཞག་ད་སློབ་སྦྱོང་རྒྱག་བསླབ་པ་སློབ་གཉེར་རྒྱག་པའི་རིང་དེ་ལ་སློབ་སྦྱོང་དེ་ག་ཁ་འདོན་དེ་ག་ཡོང་གི་མི་འདུག་ཏོག་ཙམ་དགོན་པ་ནང་ན་འགྲིག་ཨ་ཡོང་། ཁ་འདོན་དུས་རེ་བཏང་ན། འཇིགས་བྱེད་དཔའ་བོ་གཅིག་པ་ལ་སོགས་པ་དེ་འདྲས་མ་འདོན་ན་འགྲིག་གི་རེད་པས་གསུངས་འདུག་ཨ་ནི་བཀའ་བཀྱོན་གནང་གི་འདུག་ག་དེ་བས་ཀྱང་ཟེར་གི་འདུག་ག་ད་ཁྱེད་རང་དངོས་གནས་སློབ་སྦྱོང་བྱེད་མཁན་ཡིན་ན། སློབ་སྦྱོང་ཡག་པོ་ཅིག་བྱེད་མཁན་ཡིན་ན་དེ་བས་ཀྱང་ཁ་འདོན་དགེ་སྦྱོར་ཟེར་མཁན་དེ་དགོས་རེད་གསུངས་བྱས། ཨ་ནི་པས། དེ་འདྲས་གསུང་གི་འདུག་ག་དེ་འདྲས་གསུང་གི་འདུག་ག་དེ་འདྲ་ཁ་འདོན་དགེ་སྦྱོར་གནང་ཡག་རེད། གཅིག་མཎྜལ་རེད། ཕྱག་རེད། འདི་འདྲས་དེ་ཟུང་འབྲེལ་བྱས་ནས་ཚོགས་བསགས་སྒྲིབ་སྦྱང་དེ་ཧ་ཅང་གལ་ཆེན་པོ་རེད། གལ་སྲིད་དེ་ཙམ་རང་མ་ཐུབ་ན་ནའང་ད་དགོན་པའི་སྒྲིག་ལམ་དེ་ཡག་པོ་འཁྱེར་བཞག་པ་ཡིན་ན་ཡང་རྒྱལ་སྒོ་གཅིག་གཅིག་ཡོང་གི་རེད། མ་རེད་པས། དགོན་པའི་སྒྲིག་ལམ་ཡག་པོ་ཅིག་འཁྱེར། དགོན་པའི་ཅིག་ད་བླ་མ་ལས་སྣེ་རེད། དེ་ཚོ་ཅིག་བཀའ་ལ་བརྩི་སྲུང་བྱས། དགོན་པའི་ཆུ་ལག་བསྟར་རེད། དུ་བ་ཅིག་ག་རེ་ཡིན་ན་དེ་ཚོ་གང་ག་མ་བསྐུལ་དང་བླངས་ཀྱིས། ཅིག་གསོལ་ཇ་ཕུལ་ཡག་དགེ་འདུན་ལ་གསོལ་ཇ་ཕུལ་ཡག་རེད། དུ་བ་ཞལ་ལག་ཕུལ་ཡག་རེད། ཆུ་ལག་བསྟར་འགྲོ་ཡག་རེད། ཞལ་ལག་དུ་བ་ཅིག་ཚལ་བཀྲུ་ཡག་ལ་སོགས་པ་དེ་འདྲས་རེད། ཅིག་ཞོག་ཁོག་ལ་ཕུག་ལ་སོགས་པ་དེ་འདྲས་བཀྲུ་ཡག་རེད། འོ་དེ་ཚོ་གང་ག་ལ་དངོས་གནས་ཚོགས་བསགས་སྒྲིབ་སྦྱང་རེད། ཡོད་ན་མེད་ན་རེད། མ་རེད་པས། དེ་ཚོ་ལ་མ་བསྐུལ་དང་བླངས་བྱས་བྱས་ཁྱེད་རྣམ་པ་ད་ལྟ་གནང་གི་ཡོད་ལ་ཧ་ཅང་ནས་ཀྱང་གལ་ཆེན་པོ་རེད་པས། དེ་ཚོ་དེ་འདྲས་གནང་བ་ཡིན་ན་ཚོགས་བསགས་སྒྲིབ་སྦྱང་ཟེར་མཁན་དེ་ཞར་དང་ཞོར་ལ་ཡོང་གི་རེད་པས། ཞར་དང་ཞོར་ལ་ཡོང་གི་རེད། ཨ་ནི་དགོན་པའི་དུས་རྒྱུན་དུ་དགོན་པའི་ཚོགས་ལ་ཕེབས་ཀྱི་རེད། ཆོས་རའི་ནང་ལ་སྒྲོལ་མ་ལ་སོགས་པ་ཤེས་རབ་སྙིང་པོ་འདོན་པ་དེ་འདྲ་ཕེབས་ཀྱི་རེད། འོ་དེ་ཚོའི་སྒང་དག་ལ་སེམས་གཡེང་བ་ལ་སོགས་པ་དེ་འདྲས་མ་ཡིན་པ་བྱས་བྱས་དེ་ཚོ་གང་ག་པ་དངོས་གནས་མགྲིན་པ་གསལ་དུ་བཏང་ཞིག་བྱས་དེ་ཚོ་ཡག་པོ་ཕར་དང་བ་འདྲེན་པོ་ཅིག་ངང་ནས། ཁུར་དུ་འདྲ་པོ་མ་བརྩི་བ་བྱས། མ་རེད་པས། ང་བྱ་བ་གང་དང་གང་ཡིན་ན་སོ་སོ་ག་བ་བཞག་བཞག་འདྲ་པོ་ཅིག་རེད། ཁུར་འདྲ་པོ་རྡོག་ཁྲེས་འདྲ་པོ་བརྩི་ན་གང་ག་རྡོག་ཁྲེས་རེད། དགོན་པའི་སྒྲིག་ལམ་ཡིན་ན་འདྲ། བསླབ་པ་སློབ་གཉེར་ཡིན་ན་འདྲ། ཚོགས་ཆོས་ར་ཡིན་ན་འདྲ། ག་བ་སྒྲིག་ཅིག་རྡོག་ཁྲེས་འདྲ་པོ་ཅིག་བརྩིས། གཉའ་གནོན་འདྲ་པོ་ཅིག་ལ་བརྩིས་བཞག་པ་ཡིན་ན་ཚང་མ་རྡོག་ཁྲེས་རེད། རེད་པ་ཡ། དེ་ཚོ་གང་ག་གོ་སྐབས་ཅིག་དང་ཚོགས་བསགས་སྒྲིབ་སྦྱང་ཅིག་དང་སོ་སོ་དངོས་གནས་གོ་སྐབས་ཅིག་ལ་བརྩིས་ན་ཚང་མ་གོ་སྐབས་རེད་པས། ཚང་མ་གོ་སྐབས་རེད། འོ་དེ་ཚོ་གང་ག་ལ་མ་བསྐུལ་དང་བླངས་བྱས། ལྷག་ཏུ་རང་རང་སོ་སོའི་དགོན་པའི་ནང་ལ་ཡོད་པའི་ད་སོ་སོའི་དགེ་རྒན་ཡོད་རེད། སོ་སོའི་དཔེ་ཆའི་དགེ་རྒན་ཡོད་རེད། བྱ་བའི་དགེ་རྒན་དུ་བ་ད་དགེ་རྒན་མང་པོ་ཡོད་རེད་བ། རང་རང་སོ་སོའི་ཤག་ནང་ལ་དགེ་རྒན་ཡོད་རེད། འོ་དེ་ཚོ་ལ་དགེ་རྒན་བཤེས་གཉེན་བསྟེན་ཚུལ་དེ་ཡག་པོ་བྱས་པ་ཡིན་ན། དཔེར་ན་ང་རང་ཚོ་སོ་སོ་ཤག་ནང་ལ་སོ་སོའི་དགེ་རྒན་ཡོད་མཁན་ཅིག་ཡིན་པ་ཡིན་ན། འོ་ད་དགེ་རྒན་ཡོད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་སོ་སོའི་དགེ་རྒན་གྱི་ཁང་པའི་ནང་ལ་ཕྱག་བདར་བྱེད་ཡག་རེད། མཆོད་མེ་ཡོན་ཆབ་ཕུལ་ཡག་རེད། གཙང་སྦྲ་གནང་ཡག་རེད། ཞལ་ལག་བཟོ་ཡག་རེད། དེ་ནས་དགེ་རྒན་གྱི་ཅིག་དགོང་དག་མར་གཟིམ་ཁ་ལ་གཟིམ་ཆས་བཟོ་ཡག་རེད། ཞོགས་པ་ཡར་ལ་གཟིམ་ཆས་ཡར་སེལ་ཡག་རེད། བླ་མའི་ཞབས་ཕྱི་ག་རེ་ཡིན་ན་ཡང་བླ་མའི་བཀའ་བཞིན་སྒྲུབ་པ་ཡིན་ན་ད་དེ་ལས་ལྷག་པའི་ཚོགས་བསགས་སྒྲིབ་སྦྱང་ཕལ་ཆེར་ཡོད་མ་རེད་པས། འབྱོར་ཆོས་ཟེར་ན་དེ་ལས་ལྷག་པ་ཡོད་མ་རེད། བླ་མའི་རྣལ་འབྱོར་ཟེར་ན་དེ་ལས་ལྷག་པ་རྩ་ནས་ཡོད་མ་རེད་པ། ད་བླ་མ་ཞལ་མ་བཞུགས་པ་དང་བླ་མ་འཁྲིས་ལ་མེད་པ་དང་དེ་འདྲ་ཡིན་ན་ད་བླ་མའི་རྣལ་འབྱོར་འབྱོར་ཆོས་ཟེར་མཁན་དེ་ད་བྱེད་དགོས་རེད་པ། ད་མོས་པ་ཡིད་བྱེད་རེད་པ། མོས་པ་ཡིད་བྱེད་ཀྱི་བླ་མ་གདན་འདྲེན་ཞུས་ཕེབས་པའི་ཚུལ་མཛད། ཨ་ནི་པའི་ཐུགས་བྱས་ནས་ཨ་ནི་ཕྱག་འཚལ་བ་མཆོད་པ་ཕུལ་བ་སྡིག་པ་བཤགས་པ་རྗེས་སུ་ཡི་རང་ལ་སོགས་པ་ད་ཡན་ལག་བདུན་པ་ལ་སོགས་པ་དེ་འདྲ་བྱེད་དགོས་རེད་པས། ད་དངོས་གནས་རང་རང་སོ་སོའི་ཤག་ལ་བླ་མ་ཡོད་པ་ཡིན་ན། དགེ་བའི་བཤེས་གཉེན་ཡོད་པ་ཡིན་ན། ད་ང་ཚོ་བླ་མ་ཟེར་ན་འདྲ་དགེ་རྒན་ཟེར་ན་གཅིག་རེད་མ་གཏོགས་གཉིས་མ་རེད་བ། བླ་མ་ཟེར་མཁན་དགེ་རྒན་ཟེར་མཁན་དེ་ཨ་ནི་དཔེ་ཅིག་མིང་མཐོ་པོ་འདྲ་པོ་དང་ཁྲི་མཐོན་པོ་སྒང་བསྡད་བསྡད་མཁན་འདྲ་པོ་ཅིག་གཙོ་བོ་མ་རེད་བ། དེ་ཙང་ང་རང་ཚོ་སོ་སོའི་འཁྲིས་ལ་ཡོད་པའི་ཁ་མཉམ་ལག་མཉམ་དུ་ཡོད་བསྡད་མཁན་གྱི་དུས་རྒྱུན་དུ་སྐྲ་བཅད་ལུས་བསྒྱུར་བྱེད་མཁན། ཨ་ནི་སྐྱབས་འགྲོ་ཁྲུས་གསོལ་ཡན་ཆད་ནས་བསླབ་མཁན། འོ་དེ་འདྲས་ཀྱི་ཅིག་འདོན་བཏང་ཡག་རེད། ཨ་ནི་དེ་འདྲས་ཅིག་ཆོ་ག་ཕྱག་ལེན་རེད། དེ་བཞིན་གྱི་ཁ་ཐོག་སྐར་མ་ཡན་ཆད་ནས་སློབ་སྟོན་མཛད་བྱས་བྱས། འོ་འདི་འདྲས་ཀྱི་མཛད་མཁན་གྱི་རང་རང་སོ་སོའི་ཤག་ལ་ཡོད་པའི་དགེ་བའི་བཤེས་གཉེན་ཡོད་པ་ཡིན་ན། ད་འདི་བསོད་ནམས་ཀྱི་གཏེར་ཡོད་ན་མེད་ན་ཅིག་རེད། ཁྱེད་རྣམ་པ་དགོངས་པ་ཡག་པོ་བཞེས་དང་། མ་རེད་པས། ཁྱེད་རྣམ་པ་དགོངས་པ་ཡག་པོ་བཞེས། ད་བླ་མ་དེ་ལ་མ་དད་མ་གུས་ལ་སོགས་པ་དེ་འདྲས་རང་དགེ་རྒན་ལ་མ་དད་མ་གུས་པ་རྩ་ནས་མ་བྱེད། དེ་ལ་དེ་ནས་བཤེས་གཉེན་བསྟེན་ཚུལ་ཡག་པོ་གནང་། བཀའ་བཞིན་སྒྲུབ། དངོས་གནས་ད་སོ་སོའི་ཤག་ནང་ལ་དགེ་རྒན་ཡོད་པ་ཡིན་ན་ད་དེ་དངོས་གནས་བསོད་ནམས་ཀྱི་གཏེར་ཡོད་ན་མེད་ན་རེད། ལོགས་སུ་མཎྜལ་དང་ཕྱག་ལ་སོགས་པ་དེ་འདྲས་ཕལ་ཆེར་ཉམས་ལེན་ལོགས་སུ་ཕལ་ཆེར་མི་དགོས་པ་རེད་དེ། མི་དགོས་པ་རེད། རང་རང་སོ་སོའི་ཤག་ནང་ལ་དགེ་རྒན་ཡོད་པ་ཡིན་ན་ད་དེ་ལས་ཡག་ག་ཅིག་དང་དེ་ལས་ད་གོ་སྐབས་བཟང་བ་ཅིག་ཕལ་ཆེར་མི་སྲིད་ཟེར་བ་རེད། བསམ་བློ་ཡག་པོ་བཏང་ཤེས་ན། ད་དེ་བླ་མ་དེ་བསྟེན་ཚུལ་ཡག་པོ་བྱེད་ཤོག་ད། ག་དུས་ཡིན་ན་དད་པ་དག་སྣང་སྦྱང་། མ་དད་མ་གུས་མ་བྱེད་པ་བྱེད། བླ་མའི་ཡོན་ཏན་གྱི་ངོས་ནས་ཤ་སྟག་དགེ་རྒན་གྱི་ཡོན་ཏན་གྱི་ངོས་ནས་ཤ་སྟག་ལྟ་གི་དེ། བལྟས་སྐྱོན་གྱི་ངོས་ནས་མ་ལྟ་བ་བྱེད། མ་རེད་པས། སྐྱོན་ཡོད་ན་ཡང་སྐྱོན་མཐོང་ན་ཡང་རང་གི་ད་དངོས་གནས་རང་གི་རྣ་བ་མ་དག་པ་རེད། རང་གི་རྣ་བ་མ་དག་པ་རེད། རང་གི་རྣ་བ་ལ་ངེས་པ་ཡོད་མ་རེད། ཉོན་མོངས་དུག་གསུམ་གྱིས་ཚུད་པའི་འདི་འདྲ་ཡིན་པ་ཡིན་ཙང་རང་གི་སྐྱོན་དུ་མཐོང་ན་ཡང་སྐྱོན་ཡིན་དགོས་ཀྱི་མི་འདུག་རྗེ་བཙུན་འདི་ནི་འཕགས་པ་ཐོགས་མེད་རྗེ་བཙུན་བྱམས་པ་ལོ་12་སྒྲུབ་པ་མཛད་པ་རེད། ཐ་མ་ཐ་མ་ལོ་12་སྒྲུབ་པ་མཛད་ན་ཡང་ད་དུང་ཡང་ཁྱི་མོ་དམར་པོ་ཅིག་ལས་མཐོང་གི་མི་འདུག་རེད་པ། ཁྱི་མོ་དམར་པོ་ཅིག་ལས་མཐོང་གི་མི་འདུག་ག། དེ་བཞིན་ཏེ་ལོ་རེད། ནཱ་རོ་རེད། མར་པ་རེད། འོ་འདི་ཚོ་རྗེ་བཙུན་མི་ལ་རེད། འདི་ཚོ་རྣམ་ཐར་དེ་ཚོ་གཟིགས་དང་། ཏེ་ལོ་ཟེར་དུས་རྡོ་རྗེ་འཆང་དངོས་རེད་དེ། ཡིན་ན་ཡང་ནཱ་རོ་པའི་ཅིག་མཇལ་ཁ་འགྲོ་དུས་ག་ལ་ཨ་ནི་ཉ་ཟིན་མཁན་འདྲ་བོ་ཅིག་མི་འདུག་ག། ཁ་སང་པ་ཞུས་ཚར་བ་ཡིན་པ། དེ་ནང་བཞིན་ཏེ་ལོ་ནཱ་རོ་མར་པ་ཚང་མ་རྗེ་བཙུན་མི་ལས་མར་པ་མཇལ་ཁ་འགྲོ་དུས་ཞིང་པ་རྒད་པོ་ཙམ་མ་གཏོགས་དེ་འདྲའི་སྣང་ཚུལ་ཅིག་མི་འདུག་ག། དེ་འདྲ་ཅིག་མི་འདུག་མཐོང་གི་མི་འདུག་ག། མཇལ་གི་མི་འདུག་ག། དཔེ་དེ་ནང་བཞིན་ང་རང་ཚོ་ཉོན་མོངས་དུག་གསུམ་གྱིས་ཚུད་པ་ཡིན་ཙང་ཨ་ནི་དེ་དང་དེ་མ་གཏོགས་དེ་འདྲ་ཅིག་མ་གཏོགས་མཇལ་བའི་སྐལ་བ་ང་རང་ཚོ་ལ་ཡོད་མ་རེད་པ། འོ་མེད་དུས་ག་ལ་ད་དངོས་གནས་རང་རང་སོ་སོའི་ཤག་ལ་ཡོད་པའི་དགེ་བའི་བཤེས་གཉེན། ཨ་ནི་དཔེ་ཆའི་དགེ་རྒན་ཡིན་ན་འདྲ། སྐྱོར་འདོན་དགེ་རྒན་ཡིན་ན་འདྲ། འདོན་ཆའི་དགེ་རྒན་ཡིན་ན་འདྲ། གཅིག་མཚུངས་མ་རེད། རེད་པ། འོ་དེ་ཚོ་བསྟེན་ཚུལ་དེ་ཡག་པོ་བྱས་བྱས། དེ་ཚོ་ལ་ཨ་ནི་གཉིས་པ་ཟང་ཟིང་འབུལ་བ། བཀུར་སྟི་རིམ་གྲོ་སྒྲུབ་པ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་པ། འོ་ད་འདི་ཚོགས་བསགས་སྒྲིབ་སྦྱང་གི་གཞི་ཡོད་ན་མེད་ན་ཅིག་རེད། འདི་ཡག་པོ་ཞིག་གནང་དང་། ཨ་ནི་ལོགས་སུ། ཕྱག་མཎྜལ་ལ་སོགས་པའི་ཨ་ནི་ཚོགས་བསགས་སྒྲིབ་སྦྱང་གི་དམིགས་པ་གཞན་དུ་ད་ཉམས་ལེན་གཞན་དུ་ད་བཙལ་དགོས་ཀྱི་མ་རེད་པ། དེ་བཙལ་དགོས་ཀྱི་རྩ་ནས་མ་རེད། གནད་འགག་ཆེན་པོ་ཞེ་དྲག་ཡོད་རེད། ད་སོ་སོའི་ཤག་ལ་ཡོད་པའི་དགེ་རྒན་རེད། བླ་མ་རེད། དེ་ཚོ་ཨ་ནི་དེ་ཚོ་ལ་མ་དད་མ་གུས་པ་བྱས། བསྟེན་ཚུལ་ཡག་པོ་མེད་པ་བྱས། མཐོང་ཆུང་སྣང་ཆུང་བྱས། དེ་ལས་ཐོག་ཅིག་བཏང་དེ་ག་བྱས། ཨ་ནི་ཕ་དེ་བ་ཅིག་ལ་ཕྱག་འཚལ་ག་ཅིག་མཆོད་པ་ཕུལ་ག་ཅིག་མཎྜལ་ཕུལ་ག་ཅིག་ད་ཅིག་བྱེད་ཀྱི་བསྡད་པ་ཡིན་ན་ད་ཕལ་ཆེར་ད་སྟོང་པ་ཆགས་ཚར་མ་རེད་པས། སྟོང་པ་ཆགས་ཚར་བ་རེད་པ། དེ་དངོས་གནས་ག་ཡ་བྱིན་རླབས་འཇུག་གི་མ་རེད། དེ་བྱིན་རླབས་སྤུ་ཡང་སྤུ་ཙམ་འཇུག་གི་མ་རེད་པ། དེ་བྱིན་རླབས་སྤུ་ཙམ་འཇུག་གི་མ་རེད། དེ་ཡིན་ད་ད་དད་པ་དག་སྣང་ཟེར་མཁན་དེ་ག་དུས་ཡིན་ན་གསོལ་འདེབས་ཟེར་མཁན་དེ་གལ་ཆེན་པོ་ཞེ་དྲག་ཡོད་རེད་པས། དེ་འདྲས་ཡོད་རེད། དེ་ཡིན་ད་ཚོགས་བསགས་སྒྲིབ་སྦྱང་གི་ཚུལ་དེ་ཁྱེད་རྣམ་པ་ཚོ་ངས་གསུམ་ཟུང་འབྲེལ་བྱེད་དགོས་ཡོད་ཞུ་ཡིན་པ། རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་བླ་མ་ལ་གནང་བ་རེད། དེ་ཡིན་ད་སྔོན་བྱུང་བླ་མའི་རྣམ་ཐར། རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བ་ཡིན་ཙང་གཅིག་ནས་ད་གཞུང་ཆེན་པོ་ལ་སློབ་སྦྱོང་ཡག་པོ་གནང་། ད་དངོས་གནས་མཐུན་རྐྱེན་ཕུན་སུམ་ཚོགས་པ་འདི་ལྟ་བུ་འབྱོན་པ་དེ་ཡིན་ན་ད་མི་སྲིད་སྲིད་པ་ལྟ་བུ་ཞིག་རེད། དེ་རིང་ཙམ་མ་གཏོགས་པའི་ད་ཡོང་རྒྱུ་ཡོད་མ་རེད། དེ་བས་ཀྱང་ད་ལྟ་ལོ་ཆུང་ཆུང་ནད་མེད་པ། ཨ་ནི་སེམས་ལ་སྡུག་བསྔལ་མེད་པ། ད་དངོས་གནས་ད་མྱུ་གུ་དང་མ་སོང་ན་ཐེའུ་བཏང་ཤེས་པའི་སྒང་འདྲ་བོ་ཞིག་རེད། རེད་མ་རེད་པས། འདི་འདྲས་དེ་ཧ་ཅང་ནས་ཀྱང་གལ་ཆེན་པོ་ཞེ་དྲག་རེད་བ། འོ་འདི་ཅི་འདྲས་བྱས་བྱས་བྱས་ཨ་ནི་གཞུང་ཆེན་པོ་ལ་སྦྱངས་པ་ཡག་པོ་གནང་། གཉིས་ནས་རང་གི་དགེ་བའི་ད་ཚོགས་བསགས་སྒྲིབ་སྦྱང་ཚུལ་དེ་ལ་ཨ་ནི་གཅིག་ནས་དགོན་པའི་སྒྲིག་ལམ་རེད། ཨ་ནི་ཆུ་ལག་བསྟར་རེད། ཅིག་དེ་འདྲས་ཀྱི་ད་དགོན་པའི་ཞབས་ཕྱི་ལྷག་བསམ་རྣམ་དག་ཧུར་ཐག་པ་ཐག་གནང་། དགོན་པའི་ཞབས་ཕྱི་རེད། སློབ་གྲྭའི་ནང་གི་དུ་བ་ལས་ཀ་ག་ད་གང་ཡིན་ན་ཡང་སློབ་གྲྭའི་སྒྲིག་འཛུགས་སྒྲིག་ལམ་སྒྲིག་གཙང་རེད། ཨ་ནི་སློབ་གྲྭའི་ནང་གི་ཅིག་ད་དུ་བ་ཅིག་ཞལ་ལག་བཟོ་ཡག་རེད། ཨ་ནི་ཚལ་ཞོག་ཁོག་ལ་སོགས་པ་བཀྲུ་ཡག་རེད། འོ་དེ་ཚོའི་ལས་ཀ་དེ་ཚོ་མ་བསྐུལ་དང་བླངས་བྱས་བྱས། འོ་དོ་བྱས་བྱས་ཨ་ནི་ཚོགས་ར་འགྲིམ་ཡག་རེད། སྒྲིག་ལམ་འཁྱེར་ཡག་རེད། འོ་དེ་ཚོ་གཅིག་རེད། གཉིས་པ་དེ་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ཡག་པོ་གནང་བྱས་བྱས། འོ་དེ་ཡག་པོ་བྱུང་བ་ཡིན་ན་ད་ཚོགས་བསགས་སྒྲིབ་སྦྱང་ཡོད་ན་མེད་ན་ཅིག་དེ་ནས་མ་རེད། ཚོགས་བསགས་སྒྲིབ་སྦྱང་ཡོད་ན་མེད་ན་ཅིག་སོ་སོའི་ཤག་ལ་ཡོད་པའི་དགེ་རྒན་དེ་ལ་དངོས་གནས་གཟབ་གཟབ་བྱེད་དགོས་རེད། བཤེས་གཉེན་བསྟེན་ཚུལ་ཟེར་མཁན་དེ་དེས་ན་འདི་ཕྱི་ལེགས་ཚོགས་ཐམས་ཅད་ཀྱི་རྟེན་འབྲེལ་ལེགས་པར་གྲུབ་པའི་རྩ་བ་ནི་ལམ་སྟོན་བཤེས་གཉེན་དམ་པ་ཟེར་འདུག་གས། རྒྱུ་མཚན། གོང་དུ་བཤད་པའི་རྒྱུ་མཚན་དེས་ན་ཟེར་བ། དེས་ན་འདི་ཕྱི་ལེགས་ཚོགས་ཐམས་ཅད་ཀྱི། འདི་དང་ཕྱི་མའི་བདེ་ལེགས་ཐམས་ཅད་ཀྱི་རྩ་བ་དེ་ག་པར་ཐུག་ཏུ་ཡོད་རེད་ཟེར་ན་བཤེས་གཉེན་བསྟེན་ཚུལ་ལ་ཐུག་ཏུ་ཡོད་རེད་ཟེར་བས། དེས་ན་འདི་ཕྱི་ལེགས་ཚོགས་ཐམས་ཅད་ཀྱི་རྟེན་འབྲེལ་ལེགས་པར་གྲུབ་པའི་རྩ་བ་ནི་རྗེ་བླ་མའི་གསུང་རེད། ལམ་རིམ་བསྡུས་དོན་རེད་བ། དེས་ན་འདི་ཕྱི་ལེགས་ཚོགས་ཐམས་ཅད་ཀྱི་རྟེན་འབྲེལ་ལེགས་པར་གྲུབ་པའི་རྩ་བ་ནི་ལམ་སྟོན་བཤེས་གཉེན་དམ་པ། རང་ལ་ལམ་མ་ནོར་བ་སྟོན་མཁན་གྱི་བཤེས་གཉེན་དམ་པ་དེ། ལམ་སྟོན་བཤེས་གཉེན་དམ་པ་བསམ་དང་འབད་པའི་ཚུལ་ཡོད་ག་ད། དེས་ན་འདི་ཕྱི་ལེགས་ཚོགས་ཐམས་ཅད་ཀྱི་རྟེན་འབྲེལ་ལེགས་པར་གྲུབ་པའི་རྩ་བ་ནི་ལམ་སྟོན་བཤེས་གཉེན་དམ་པ། འོ་ཟེར་འདུག་གས། བསམ་དང་སྦྱོར་བའི་ཚུལ་གྱིས་འབད་པར་མཐོང་ནས་སྲོག་གི་ཕྱིར་ཡང་མི་དོར་བ། དཀའ་ཞིང་སྒྲུབ་པའི་མཆོད་པས་མཉེས་པ་དེ། རྗེ་བཙུན་རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱོད་ཀྱང་དེ་བཞིན་བསྐྱང་འཚལ་ལོ། འོ་དེ་འདྲས་གསུངས་པ་རེད་བ། དེ་ཙང་བཤེས་གཉེན་བསྟེན་ཚུལ་ཟེར་མཁན་ཡག་པོ་བྱུང་བ་ཡིན་ན་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ད་ཡོང་གི་ཡོད་རེད་བས། བྱ་བ་ལམ་འགྲོ་ཡིན་ན་འདྲ། སོ་སོ་ལ་དངོས་གནས་རླུང་རྟ་འདྲ་བ་ཡིན་ན་འདྲ། འདྲ་འདྲའི་ནང་ནས་མ་འདྲ་འདྲ་བ་ཅིག་ད་དེ་ཡོང་གི་ཡོད་རེད། བློ་ཆོས་སུ་འགྲོ་དང་མ་འགྲོ་ཟེར་མཁན་དེ་དེ་ཐུག་ཏུ་ཡོད་རེད། བཤེས་གཉེན་བསྟེན་ཚུལ་ཡག་པོ་ཅིག་བྱུང་། དུས་དང་རྣམ་པ་ཀུན་ཏུ་བླ་མ་ལ་མོས་གུས། བླ་མ་ལ་གསོལ་འདེབས། བླ་མ་ལ་དད་པ་དག་སྣང་ག་དུས་ན་སྦྱང་བྱས་བྱས། འོ་དེ་འདྲས་བྱས་པ་ཡིན་ན་ད་སློབ་སྦྱོང་བྱས་པ་དེ་ད་དངོས་གནས་བློ་ཆོས་སུ་འགྲོ་བ་ཟེར་མཁན་དེ། ད་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་ལ་བར་ཆད་མེད་པ། ཚང་མའི་བློ་གི་རྩ་བ་འདྲ་བོ་དེ་ད་བཤེས་གཉེན་བསྟེན་ཚུལ་དེ་གལ་ཆེན་པོ་ཞེ་དྲག་རེད་བ། བཤེས་གཉེན་བསྟེན་ཚུལ་དེ་གལ་ཆེན་པོ་ཞེ་དྲག་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཟེར་མཁན་དེ། གནས་ལྔ་རིག་པའི་པཎྜི་ཏ་ཟེར་མཁན་དེ་རང་གི་བླ་མ་བསྟེན་ཚུལ་དེ། རྗེ་བཙུན་གྲགས་པ་རྒྱལ་མཚན་ཁོ་རང་གི་དེ་ནི་དཔེ་ཨ་ཞང་ཡིན་ན་ཨ་ཁུ་ཡིན་ན་ཞིག་མ་རེད། དེ་བླ་མ་བསྟེན་ཚུལ་དེ་གཞན་དང་མ་འདྲ་བ་ཅིག་མཛད་བྱས་བྱས། གཞན་དང་མ་འདྲ་བ་མཛད་བྱས། རྗེ་བཙུན་གྲགས་པ་རྒྱལ་མཚན་སྙུང་བཞུགས་དུས་སྐབས་ལ་དེ་ནི་ཆབ་ཆེན་ཐོན་ཚོ་ཕྱག་རྗེན་པས་བླངས་བྱས་བྱས། བཙོན་ནང་མ་བྱས་པ་བྱས། དེ་འདྲ་བྱས་བྱས་སྙུང་གཡོག་ཅིག་ཡག་པོ་ཅིག་མཛད་བྱས་དུས་སྐབས་ལ་དེ་ནི་ཕྱིས་སུ་གནས་ལྔ་རིག་པའི་པཎྜི་ཏ་ཟེར་དུས་ད་ཉི་ཟླ་ནང་བཞིན། མཚན་ཉི་ཟླ་ནང་བཞིན་འདུག་གས། དེ་ནང་བཞིན་རྗེ་བཙུན་མི་ལ་ཅིག་ལྟོས་དང་། རྗེ་བཙུན་མི་ལ་ལ་དེ་ནི་དཔེ་རྗེ་བཙུན་བླ་མ་མར་པ་བསྟེན་ལུགས་བསྟེན་སྟངས་དེ་ཅིག་ལྟོས་དང་། ད་བླ་མའི་བཀའ་བཞིན་སྒྲུབ། གང་བྱེད་པ་བྱེད། བླ་མས་དཔེ་ཉེས་དག་ཤ་སྟག་གཤེ་གཤེ་ཤ་སྟག་དེ་འདྲའི་ཤ་སྟག་རེད་དེ། ཡིན་ནའང་ག་དུས་ཡིན་ནའང་བླ་མ་ལ་མ་དད་པ་དང་མ་གུས་པ་མེད་པ་བྱས་བྱས་བླ་མའི་བཀའ་བཞིན་སྒྲུབ། བཤེས་གཉེན་བསྟེན་ཚུལ་གཞན་དང་མ་འདྲ་བ་མཛད་པ་ཡིན་ཙང་ཉམས་རྟོགས་རྟོགས་པ་གཞན་དང་མ་འདྲ་བ་ཅིག་བྱུང་འདུག་བས། དེ་ནང་བཞིན་བྱས་བྱས་ཨ་ནི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་རེད། ཨ་མེས་རིན་ཆེན་བྱང་ཆུབ་རེད། འདི་ཚོ་ཅིག་གཟིགས་དང་། རྗེ་བཙུན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་བསྟེན་དགེ་བསྙེན་རེད། ཡིན་ན་ཡང་བླ་མ་བསྟེན་ཚུལ་གཞན་དང་མ་འདྲ་བ་ཞིག་མཛད་པ་ཡིན་ཙང་ད་ལྟ་བཀའ་གདམས་བསྟན་པའི་མེས་པོ། ཨ་ནི་དཔེ་རབ་བྱུང་ཚང་མ་ལོག་གི་གཙུག་གི་རྒྱན་དུ་གྱུར་པ་འོ་དེ་འདྲ་ཆགས་པ་རེད་བས། འོ་དེ་འདྲས་བྱས་ནས་ཨ་ནི་དཔེ་ཨ་མེས་རིན་ཆེན་བྱང་ཆུབ་དང་རྣལ་འབྱོར་དབང་ཕྱུག་སྒོམ་པ་བ་དང་འབྲོམ་སྟོན་པ་གསུམ་ཇོ་བོ་རྗེ་སྐུ་མདུན་ལ་དུས་རྒྱུན་དུ་འབྲལ་མེད་དུ་ཡོད་རེད་དེ། ཡིན་ནའང་ཕྱིས་སུ་རྟོགས་པ་ཅིག་བསྡུར་འོང་དུས་སྐབས་ལ་ཨ་མེས་རིན་ཆེན་བྱང་ཆུབ་དང་འབྲོམ་སྟོན་པ་དེ་གཉིས་རྟོགས་པ་མཐོ་བ་བྱུང་འདུག་གས། ཁོ་གཉིས་གཅིག་ག་རེ་འདུག་ཨ་མེས་རིན་ཆེན་བྱང་ཆུབ་དེ་ཇོ་བོ་རྗེ་ཨ་ནི་དཔེ་སྲུ་མོ་འདྲ་བ་ཅིག་བྱས་བྱས་བྱས། ག་དུས་ཡིན་ན་ཞལ་ལག་བཟོ་ཡ་རེད། ཨ་ནི་ཅིག་ཁྲུས་ཁྲུས་ཤེས་ཤེས་རེད། ཇོ་བོ་རྗེ་གཟིམ་ཁང་ནང་གི་ཕྱག་ལས་ཚང་མ་ལོག་འགན་འཁྱེར་བྱས་བྱས་དོ་བྱས་བྱས་མ་བྱན་ཚུལ་འདྲ་བ་ཅིག་མཛད་པ་རེད་བས། སྙུང་གཡོག་ཤ་སྟག་རྒྱུགས་ནས་བསྡད་པ་རེད་བ། དེ་འདྲའི་བྱས་བྱས་ཞབས་ཕྱི་ཤ་སྟག་ཞུས་བསྡད་པ་རེད། དམིགས་པ་ལོགས་སུ་གང་ཡོད་མ་རེད། སྒོམ་ལོགས་སུ་གང་དགོས་མ་རེད། དེ་ག་ལས་ལྷག་གི་ད་ག་ཡོང་རྒྱུ་ཡོད། ད་རྒྱ་སྒོ་གཅིག་གཅོད་ཡོང་བཞག་གི་ཡོད་རེད་བས། འབྲོམ་སྟོན་པ་དེ་ཨ་ཅང་ཇུས་མེད་འདྲ་བ་རེད། ཇོ་བོ་རྗེ་སྲུ་མོ་ཚུལ་འདྲ་བ་ཅིག་རེད། ཕྱག་མཛོད་ཚུལ་འདྲ་བ་ཅིག་རེད། ཡིན་ན་ཕྱིས་སུ་རྟོགས་པ་མཐོ་བ་བྱུང་འདུག་གས། དེ་འདྲས་འདུག་ག་དེ་ཡིན་ཙང་ང་རང་ཚོ་རྟོགས་པ་སྐྱེ་དང་མ་སྐྱེ། བློ་ཆོས་སུ་འགྲོ་དང་མ་འགྲོ། ད་ལྟའི་སློབ་གཉེར་རྒྱབ་པ་འདིས་ཕན་ཐོགས་དང་མ་ཐོགས་ཟེར་མཁན་དེ་ཡིན་ན་ད་དངོས་གནས་བཤེས་གཉེན་བསྟེན་ཚུལ་ལ་རག་ལས་པ་རེད། བཤེས་གཉེན་བསྟེན་ཚུལ་ཡག་པོ་བྱེད་དགོས་རེད། རང་རང་སོ་སོ་ཤག་ལ་བཤེས་གཉེན་བསྟེན་ཚུལ་ཟེར་མཁན་དེ་སྐད་གྲགས་ཆེན་པོ། བླ་མ་ཟེར་ནས་མཚན་མཐོན་པོ། ཨ་ནི་དཔེ་ཁྲི་མཐོན་པོ་སྒང་བསྡད་བསྡད་མཁན་དེ་གཙོ་བོ་རྩ་ནས་མ་རེད། རང་རང་སོ་སོ་ལ་དམ་པའི་ཆོས་ཀྱི་ཐོག་ལས་ག་རེ་ཕན་ཆེ་བསྡད་ག་སོ་སོ་དང་འབྲེལ་བ་སུ་ཆེ་འདུག་ག་སོ་སོ་ལ་སུ་ཕན་ཆེ་འདུག་ག་འོ་དེ་གཙོ་བོར་བརྩི་དགོས་རེད། མཚན་སྙན་གྲགས་ཆེ་ཆུང་དང་འོ་དེ་འདྲས་གཙོ་བོ་མ་རེད་བ། རང་ལ་སེམས་ལ་སུ་ཕན་ཆོག་དམ་པའི་ཆོས་ཀྱི་ཐོག་ལས་སོ་སོ་ལ་སུ་བཀའ་དྲིན་ཆེ་བྱུང་སོང་བ། སུ་ཕན་ཐོགས་ཆེ་བྱུང་སོང་བ། དེ་གཙོ་བོ་ལ་འཛིན་བྱས་བྱས་ཨ་ནི་བླ་མ་གཞན་དག་དེ་དང་དེ་མཚུངས་ནང་བཞིན་བྱས་དེ་སྤྲུལ་པའམ་ཨ་ནི་དེ་དང་གཅིག་མཚུངས་བལྟས་བྱས་བྱས་འོ་དེ་འདྲས་བྱས་བྱས་ཨ་ནི་ད་དེ་ཡག་པོ་བཤེས་གཉེན་བསྟེན་ཚུལ་ཡག་པོ་བྱུང་བ་ཡིན་ན་སྦྱོར་ཆོས་སྦྱོར་ཆོས་ཟེར་ན་དེ་རེད། བླ་མའི་རྣལ་འབྱོར་བླ་མའི་རྣལ་འབྱོར་ཟེར་ན་དེ་རེད། མ་རེད་པས། འོ་དེ་ཡིན་ན་ད་སྔགས་བླ་མེད་ལས་ཀྱང་མྱུར་གྱི་རེད། མྱུར་བ་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་ཟེར་འདུག་གས། འོ་དེ་འདྲ་འདུག་ག་མྱུར་བ་དང་པོ་སྔགས་བླ་མེད། མྱུར་བ་གཉིས་པ་དེ་བླ་མའི་རྣལ་འབྱོར་ཟེར་འདུག་གས། འོ་དེ་འདྲ་ཡིན་ཙང་ད་ཧ་ཅང་གལ་ཆེན་པོ་ཞེ་དྲག་རེད་པས། ཧ་ཅང་ནས་ཀྱང་གལ་ཆེན་པོ་རེད། འོ་དེ་གཉིས་པ་དེ་དེ་རེད། ཚོགས་བསགས་སྒྲིབ་སྦྱང་ཟེར་དེ་ཚོགས་བསགས་སྒྲིབ་སྦྱང་ཡག་པོ་གནང་དགོས་རེད་བ། ད་གསུམ་པ་དེ་ཨ་ནི་དཔེ་རང་གི་དགེ་བའི་བཤེས་གཉེན་དེ་ཐ་མལ་དུ་མ་ལྟ་བ་བྱས། རང་གི་དགེ་བའི་བཤེས་གཉེན་དང་ཨ་ནི་དཔེ་ཡི་དམ་གྱི་ལྷ་ཟེར་ན་འདྲ། ལྷག་པའི་ལྷ་ཟེར་ན་འདྲ། ངོ་བོ་དབྱེར་མེད་དུ་བལྟས་བྱས་བྱས། འོ་དེ་འདྲའི་བལྟས་བྱས་ག་དུས་ཡིན་ན་ཨ་ནི་དཔེ་གསོལ་འདེབས་བྱེད་ཡ་རེད། མོས་གུས་བྱེད་ཡ་རེད། བླ་མ་ལ་དཔེ་ག་དུས་ཡིན་ན་ཡང་ཨ་ནི་དཔེ་དད་པ་དག་སྣང་བྱ་ཡ་དེ་ད་གལ་ཆེ་ཤོས་ནང་ནས་ཆེ་ཤོས་རེད་བས། ད་ང་ཚོ་སློབ་གཉེར་རྒྱག་གི་རེད། མི་ཚེ་གཅིག་རྒྱག་གི་རེད། འདི་གསུམ་འདི་ཡིད་བཞིན་ནོར་ནང་བཞིན་བྱས་བྱས་ཁ་མི་བྲལ་བ་ཅིག་དངོས་གནས་འདི་གསུམ་དེ་ཁ་བྲལ་ཚར་སོང་ན་ད་ང་ཚོ་སློབ་སྦྱོང་དེ། དངོས་གནས་སྔར་གྱི་སྐྱེས་བུ་དམ་པ་ཚང་མས་ངས་བཤད་བསྡད་པ་ཅང་མ་རེད། སྔར་གྱི་སྐྱེས་བུ་དམ་པ་ཚང་མས་མགྲིན་དབྱངས་གཅིག་གྱུར་གྱི་བཀའ་སློབ་རེད་ཤག་མ་རེད་པས། མགྲིན་དབྱངས་གཅིག་གྱུར་གྱི་བཀའ་སློབ་རེད་ཤག་འདི་ཡིན་ཙང་འདི་གསུམ་པོ་དེ་ཟུང་འབྲེལ་བྱེད་དགོས་ཡ་དེ་ཡིན་ན་ད་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཡ་ཅིག་རེད། འདི་གསུམ་པོ་དེ་ཟུང་འབྲེལ་བྱེད་ཡ་དེ་ཐུགས་ལ་ཡག་པོ་བཞག་ད། ད་ང་ཚོ་སློབ་སྦྱོང་བྱེད་པ་དེ་དངོས་གནས་བསྟན་པ་འགྲོ་བ་བསྟན་འགྲོ་ཡོངས་རང་གི་སྐྱེ་བ་འདི་ཕྱི་ཀུན་ཏུ་ད་དངོས་གནས་ཕན་ཐོགས་པ་ཅིག་ད་ཡོང་གི་རེད། འདི་གསུམ་ཡ་བྲལ་སོང་བ་ཡིན་ན་ད་སློབ་གཉེར་དེ་འཐུས་པ་འཐུས་རྐྱང་དེ་འགྲོ་བཞག་གི་རེད། ཁ་ཕྱི་ལྟས་ཤེས་པ་འབའ་ཞིག་ལ་འགྲོ་བཞག་གི་རེད། དེ་འདྲའི་སློབ་གཉེར་དེ་ད་ཨ་ནི་ག་ཚད་བྱས་པ་ཡིན་ན་ཡང་ད་ཕན་ཐོགས་ཆེན་པོ་ཡོད་མ་རེད། ཕལ་ཆེར་ཕལ་ཆེར་རང་ཁེ་ལས་གྱོང་ཆེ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 ་རེད། ཁེ་ལས་གྱོང་ཆེ་ཆེ་ཆེ་རེད། མ་རེད་པས། ཁེ་ལས་གྱོང་ཆེ་ཆེ་ཆེ་རེད། དོན་དག་ད་སློབ་སྦྱོང་བྱེད་པའི་དགོས་པ་ག་རེ་རེད་ཟེར་སོང་ན་བློ་ཆོས་སུ་འགྲོ་བ་ཅིག་དོན་དག་དགོས་པ་དེའི་ཆེད་དུ་རེད་པ། བློ་ཆོས་སུ་འགྲོ་བ་ཅིག་ཆོས་ཉམས་ལེན་ཡག་པོ་ཅིག་ཡོང་བའི་ཆེད་དུ་རེད། དེ་ཡིན་དུས་ཁ་ལ་དེ་དང་ཟུང་འབྲེལ་མ་བྱས་པ་ཡིན་ན། ད་སློབ་སྦྱོང་རྐྱང་པས་རྩ་ནས་ཕན་ཐོགས་ཀྱི་མ་རེད། དེ་ད་ང་ཚོ་ད་སྤྱོད་འཇུག་དང་ལམ་རིམ་དང་དུས་རྒྱུན་འདི་སློབ་སྦྱོང་དེ་ཚོ་མང་པོ་མེད་པ་དེ་གཙོ་བོ་འདྲ་བོ་ཅིག་ག་དུས་ཡིན་ན་དེ་སྔ་ཡང་ང་ག་དུས་ཡིན་ན་དེ་ཞུ་གི་ཡོད། གཙོ་བོ་འདྲ་བོ་བྱས་བྱས། ད་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་ཡ་གལ་ཆེན་པོ་རེད་དེ། སློབ་སྦྱོང་བྱེད་པ་དེ་ད་དངོས་གནས་ད་སེམས་དང་ཟུང་འབྲེལ་བྱེད་དགོས་ཡ། རྒྱུད་དང་འབྲེལ་བ་བྱེད་དགོས་ཡ། སློབ་སྦྱོང་བྱེད་པ་དེ་སེམས་ལ་ཕན་ཐོགས་པ་ཅིག་ཡོང་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་རེད་ཅེས། ད་འདི་ཨ་ཁུ་མཐའ་འཁོར་རི་སྐོར་འདྲ་བོ་ཅིག་རེ་བ་དེ་རྒྱག་པར་ག་དུས་ཡིན་ན་ངས་དེ་གཙོ་བོ་འདྲ་བོ་ཞིག་ཞུ་དགོས་ཡོད་ལ། དེ་གལ་ཆེན་པོ་ཞེ་པོ་མཐོང་བསྡད་ཀྱི་དེ། དེ་མ་བྱས་ན་ད་དགེ་བཤེས་རྒྱབ་པའི་རིག་པའི་གནས་ལྔ་ཐད་ལ་མཁས་ན་ཡང་ད་གལ་ཤེས་པ་ཙམ་གྱིས་འཁོར་བ་ལས་གྲོལ་གྱི་ཡོད་མ་རེད། ཤེས་པ་ཙམ་གྱིས་ངན་སོང་ལ་འགྲོ་མི་དགོས་པ་ཡོད་མ་རེད། གང་ཡང་ཕན་ཐོགས་ཀྱི་མ་རེད་བ། གང་ཡང་ཕན་ཐོགས་ཀྱི་མ་རེད་བ། དེ་ཙམ་གྱིས་ཕན་ཐོགས་ཀྱི་མི་འདུག་སྔ་མ་བཀའ་གདམས་པའི་སྔ་མ་མི་གཅིག་གིས་དེ་འདྲས་བྱས་པ་རེད་ཟེར་གྱི་འདུག་ག་ལྕགས་བམ་པོ་གཅིག་ལྕགས་རང་བམ་པོ་གཅིག་ཨ་ནི་དཔེ་རྩེ་རྣོ་གུ་བཟོས་ནས་བརྡར་གྱི་བསྡད་པ་རེད་ཟེར། བྲག་བརྡར་བྱས་བྱས་ཨ་ནི་ཞེ་པོ་ཅིག་དཀའ་ལས་བཏབ་ནས། དེ་ག་རེ་བྱེད་ཀྱི་ཡིན་པ་ཟེར། ལྕགས་བམ་པོ་འདི་འདྲའི་ལྕགས་རང་བམ་པོ་འདི་འདྲའི་ཅིག་ཨ་ནི་བརྡར་ནས་འདི་ཁབ་ཀྱི་རྩེ་མོ་ནང་བཞིན་ཨ་ནི་དཔེ་ཕྲ་བོ་ཕྲ་བོ་དེ་འདྲ་བཟོ་གི་ཡིན་ཟེར་གྱི་ཡོད་རེད། འདི་བཟོས་ནས་ག་རེ་བྱེད་ཀྱི་ཡིན་པ། ག་འདྲའི་དཀའ་ལས་དེ་འདྲ་བརྒྱབ། ཕྲ་བོ་ནང་བཞིན་ཁབ་ཀྱི་རྩེ་ནང་བཞིན་དེ་འདྲའི་དཀའ་ལས་བརྒྱབ་ནས་བཟོས་ཚར། བཟོས་ཚར་དུས་ད་བཟོས་ཚར་ན་ག་ཡོད་མ་རེད། གཡུག་བཞག་རྒྱུ་རེད་ཟེར་གི་ས། དེ་གསུང་གི་ཅིག་ང་ཚོ་མི་ཚེ་གཅིག་གི་རིང་ལ་ལོ་20་རྩ་གྲངས་མི་ཚེ་གཅིག་གི་རིང་སློབ་གཉེར་བརྒྱབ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 ་སློབ་གཉེར་བརྒྱབ་ཚར་དུས་ག་ལ་ད་ཉམས་ལེན་གཅིག་ཀྱང་མ་བྱས་པ་ཞིག་བཞག་བཞག་པ་ཡིན་ན་ད་སྔ་མ་དེ་དང་གཅིག་མཚུངས་ཆེན་པོ་རེད་པས། དེ་དགོས་པ་རྩ་ནས་མ་གྲུབ་པ། དེ་སློབ་སྦྱོང་རྐྱང་པས་གང་ཡང་ཕན་གྱི་མ་རེད་པ། གང་ཞིག་ཐོས་པ་མང་གྱུར་ཀྱང་། ཚུལ་ཁྲིམས་ལེགས་པར་མ་སྡོམ་ན། དེ་ནི་ཚུལ་ཁྲིམས་ཕྱིར་སྨད་ཕྱིར། དེ་ཐོས་པ་ཕུན་ཚོགས་མིན་གསུངས་འདུག་གས། ཐོས་པའི་ཚོམས་ལས་དེ་འདྲ་གསུངས་པ་རེད་པས། མི་གང་ཞིག་གིས་ཟེར་བ། མི་གང་དང་གང་ཞིག་གིས། གང་ཞིག་ཐོས་པ་མང་བྱས་ཀྱང་། ཐོས་པ་ཐོས་བསམ་ཟེར་ན་སློབ་སྦྱོང་བྱེད་པ་ཟེར་གི་རེད་པ། ཐོས་བསམ་སློབ་གཉེར་མང་པོ་ཅིག་ཨ་ནི་དཔེ་རིག་པའི་གནས་ལྔ་ལ་སོགས་པ་དེ་འདྲའི་ཐོས་བསམ་སློབ་གཉེར་མང་པོ་ཅིག་བྱས་པ་ཡིན་ན་ཡང་། གང་ཞིག་ཐོས་པ་མང་གྱུར་ཀྱང་། ཚུལ་ཁྲིམས་ལེགས་པར་མ་སྡོམ་ན། རང་གིས་ཁས་བླངས་པའི་དམ་ཚིག་དང་སྡོམ་པ་ཚུལ་ཁྲིམས་དེ་གཙང་མ་ཅིག་སྲུང་། ཨ་ནི་དཔེ་ཐོས་དོན་སྒྲུབ་པ་ཉམས་ལེན་བྱས། གང་ཡོང་ཅི་ཡོང་མ་བྱས་པ་ཡིན་ན་ཟེར། རང་གི་སེམས་ལ་ཨ་ཕན་མ་ཕན་བལྟས་བྱས། སེམས་དེ་ཟུང་འབྲེལ་བྱས་བྱས་བྱས། གང་ཞིག་ཐོས་པ་མང་གྱུར་ཀྱང་། ཚུལ་ཁྲིམས་ལེགས་པར་མ་སྡོམ་ན། སྒོ་གསུམ་གྱི་ཚུལ་ཁྲིམས་དེ་ཡག་པོ་ཅིག་བསྡམས་བྱས་བྱས། ཚུལ་ཁྲིམས་གཙང་མ་ཅིག་སྲུང་བྱས་བྱས། ཨ་ནི་ཐོས་པའི་དོན་དེ་ཉམས་ལེན་ཡག་པོ་ཅིག་བྱས་བྱས་བྱས། རང་གི་སེམས་དང་ཟུང་འབྲེལ་བྱས་བྱས་བྱས། དེ་འདྲ་ཡག་པོ་ཅིག་མ་བྱས་པ་ཡིན་ན་ཟེར། གང་ཞིག་ཐོས་པ་མང་གྱུར་ཀྱང་། ཚུལ་ཁྲིམས་ལེགས་པར་མ་སྡོམ་ན། དེ་ནི་ཚུལ་ཁྲིམས་ཕྱིར་སྨད་ཕྱིར། ཐོས་པ་རྒྱ་ཆེན་པོ་གནས་ལྔ་རིག་པ་མཁས་སོང་བ་ཡིན་ན་ཡང་ད་ཚུལ་ཁྲིམས་གཙང་མ་མ་ཡིན་པ། ཁས་བླངས་པའི་དམ་ཚིག་དང་སྡོམ་པ་ཐམས་ཅད་རྩ་བྲལ་དུ་བཏང་། ཨ་ནི་རང་གི་ཐོས་པ་བྱས་བྱས་པ་དེ་ཉམས་ལེན་ཡག་པོ་ཅིག་བྱེད་རྒྱུ་མ་བྱུང་བ་བྱས། དེ་འདྲ་བྱས་བྱས་པ་ཡིན་ན། དེ་ནི་ཚུལ་ཁྲིམས་ཕྱིར་སྨད་ཕྱིར། སྐྱེས་བུ་དམ་པ་རྣམས་ཀྱིས་སྨད་པར་བྱ་བའི་གནས་རེད་ཟེར་བས། ཚུལ་ཁྲིམས་མ་བསྲུངས་པའི་རྒྱུ་མཚན་དུ་བྱས་ནས་སྐྱེས་བུ་དམ་པ་རྣམས་ཀྱིས་སྨད་པར་བྱ་བའི་གནས་རེད། ཚང་མ་ལོག་གི་སྐྱེས་བུ་དམ་པ་ཚང་མ་ལོག་གིས་སྨད་པར་བྱ་བའི་གནས་རེད། དམ་ཉམས་ཚུལ་འཆལ། ཅི་ག་འགའ་རེ་ཟེར་གྱི་རེད་པས། གྲྭ་ལོག་ཅི་ག་འགའ་རེ་ཟེར་གྱི་རེད། སྨད་པར་བྱ་བའི་གནས་རེད། དེ་ནི་ཚུལ་ཁྲིམས་ཕྱིར་སྨད་ཕྱིར། དེ་ཡི་ཐོས་པ་ཕུན་ཚོགས་མིན། ཐོས་པ་ཕུན་སུམ་ཚོགས་པོ་མ་རེད་ཟེར་འདུག་གས། དེ་ཡི་ཐོས་པ་ཡང་ཁོ་རང་གནས་ལྔ་རིག་པ་དེ་འདྲའི་པཎྜི་ཏའི་མིང་ཐོབ་བསྡད་པ་ཡིན་ན་ཡང་ད་དེ་གང་ཡང་ཨ་ནི་ཐོས་པ་དེ་ཕུན་སུམ་ཚོགས་པོ་གང་ཡང་མ་རེད་ཟེར། སྤྱི་སྒེར་གང་ལ་ཡང་ཕན་པ་ཆེན་པོ་ཐོགས་ཀྱི་མ་རེད་ཟེར། སྤྱིར་བསྟན་འགྲོ་ལ་དེ་ཕན་ཐོས་པ་དེ་ཕན་གྱི་མ་རེད། ཐོས་པ་དེ། ང་ཡི་བསྟན་པ་ང་འདྲ་ཞིག་གིས་བཤིག་ཟེར་ན་ཕལ་ཆེར་ཕལ་ཆེར་དེ་འདྲ་ཟེར་རེད་པས། ང་ཡི་བསྟན་པ་ང་འདྲ་ཞིག་གིས་བཤིག་ཟེར་རེད། བཤད་ཡ་གང་ག་ཡོད་པ། གང་ག་ག་རེ་ཡིན་ན་བཤད་རྒྱུ་ཡོད་དེ་འགས། ཨ་ནི་ཉམས་ལེན་གནས་ལ་རྩ་ནས་མ་འཁེལ་བ་དེ་འདྲ་ཆགས་ཚར་དུས་ག་ལ་ད་ཕལ་ཆེར་བསྟན་པ་བཤིག་ན་དེ་བཤིག་གི་རེད་ད་དེ། བསྟན་པ་བཤིག་ན་ཡང་དེ་བཤིག་ཐུབ་ཀྱི་རེད། དེ་ཡིན་ཙང་ང་ཡི་བསྟན་པ་ང་འདྲ་ཞིག་གིས་བཤིག་ཟེར་རེད་པས། དེ་འདྲ་གསུང་གི་རེད་པ། བསྟན་པ་ལ་ཕལ་ཆེར་ཕན་པ་དང་གནོད་པ་ལས་ཕལ་ཆེར་རང་གནོད་པ་ཆེ་གི་དེ། རང་ལ་ཕན་པ་དང་གནོད་པ་གཉིས་ལས་ཕལ་ཆེར་གནོད་པ་ཆེ་གི་རེད། ག་རེ་ཆགས་ཀྱི་རེད། ལྟོ་གོས་མགོ་འགྲིག་པ་ཞིག་ཆགས་འགྲོ་རྒྱུ། སུ་ལ་དད་པ་དག་སྣང་མེད་དེ་འགའ་ཞིག་མ་རེད། དགོན་པའི་ནང་ཡིན་ན་གཡས་གཡོན་རེད། སུ་རེད། བླ་མ་གྲྭ་པ་བླ་མ་ཡིན་ན་མཁས་པ་ཡིན་ན་སུ་ལ་ཡང་དད་པ་དང་རྒྱུ་ཡོད། འདི་ལྟ་དེ་ཅན་གྱི་ཚང་མ་བློ་ལ་ཤེས་པ་རྒྱག་མཁན་ཅིག་ལྟོ་གོས་མགོ་འགྲིག་པ་ཅིག་ཆགས་འགྲོ་གི་རེད། སུ་ལ་དད་པ་དག་སྣང་མེད་དེ་འགའ། རང་ལ་མེད་པའི་རྒྱུ་མཚན་དུ་བྱས་ནས་ཨ་ནི་ཚང་མ་བློ་ལ་རྒྱུག་པ་ལག་རྡུང་བཏང་གི་རེད། ད་སུ་ལ་དད་པ་དག་སྣང་མེད་དེ་འགའ་ལྟོ་གོས་མགོ་འགྲིག་པ། དེ་བས་ཀྱང་ཆོས་ལུགས་ཞེན་ཁོག་ཆེ་ཐག་ཆོད་ཅིག་དེ་འདྲས་ཆགས་སོང་ན་ཨ་ནི་ཡིན་ན་ད། ད་སུ་གཅིག་གིས་འདུལ་མ་ཐུབ་མཁན་ཆགས་འགྲོ་གི་རེད་པས། ག་རེ་ཟེར་དོ། སྡིག་ཅན་ཆོས་ཀྱིས་ཐུལ་ཡང་ཟེར་འདུག་གས། ག་རེ་ཟེར། ཁྱེད་རྣམས་ན་གང་ག་གསུང་རྒྱུ་འདུག་ག་སྡིག་ཅན་ཆོས་ཀྱིས་ཐུལ་ཡང་། ཆོས་སྒྲིབ་ཆོས་ཀྱིས་མ་ཐུལ་ཟེར་འདུག་གས། སྡིག་པ་ཆེན་པོ་ཟེར་མཁན་མཚམས་མེད་ལྔ་ལ་སོགས་པ་ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཁྲག་འབྱིན་པ་དགེ་འདུན་གྱི་དབྱེན་བྱེད་པ་དེ་འདྲའི་མཚམས་མེད་པ་ལྔ་ལ་སོགས་པ་དེ་འདྲས་བྱས་པ་ཡིན་ན་ཡང་ཚེ་འདི་དམ་པའི་ཆོས་ལ་བརྟེན་ནས་གྲོལ་རྒྱུ་ཡོད་རེད་ཟེར་འདུག་གས། སྡིག་པ་དག་རྒྱུ་ཡོད་རེད་ཟེར་འདུག་གས། སྡིག་ཅན་ཆོས་ཀྱིས་ཐུལ་ཡང་། ཆོས་སྒྲིབ་ཆོས་ཀྱིས་མ་ཐུལ་ཆོས་ཀྱིས་སྒྲིབ་སོང་བ་དེ། ད་ཆོས་ཀྱིས་སྒྲིབ་ཆོས་མང་པོ་ཅིག་སློབ་སྦྱོང་བྱས་གཅིག་ཀྱང་ཉམས་ལེན་མ་བྱས་པ་བྱས་བྱས་གང་འཚམ་སོང་དུས་ཆོས་ཀྱིས་སྒྲིབ་ཟེར་ཆོག་རེད་པས། ཆོས་ཀྱིས་སྒྲིབ་སོང་ཆོག་རེད་པས། འདི་ད་སུ་གཅིག་གིས་འདུལ་བའི་སྐལ་བ་ཡོད་མ་རེད། ཆོས་སྒྲིབ་ཆོས་ཀྱིས་མ་ཐུལ་ཟེར་འདུག་གས། དེའི་དཔེ་ལ་ག་རེ་ཟེར། ཨ་ཡ། གྱོང་པོ་སྣུམ་གྱིས་ཐུལ་ཡང་ཟེར་འདུག་གས། འོ་ཟེར་བ། གྱོང་པོ་སྣུམ་གྱིས་ཐུལ་ཡང་མར་གོག་མར་གྱིས་མ་ཐུལ་ཟེར་བ། གྱོང་པོ་ཟེར་སོང་ན། དཔེར་ན་ཀོ་བ་སྐམ་པོ་ལ་སོགས་པ་དེ་འདྲའི་མཁྲེགས་པོ་གྱོང་པོ་དེ་ཚོ་སྣུམ་བྱུག་མར་བྱུག་བཞག་པ་ཡིན་ན་ཁོ་མཉེན་པོ་འགྲོ་གི་རེད་པས། མཉེན་པོ་ཆགས་འགྲོ་གི་རེད་པ། མཉེན་པོ་ཆགས་འགྲོ་གི་ཁོ་ཐུལ་ཐུབ་ཀྱི་རེད་པ། ད་མར་གོག་དེ་མར་བླུགས་སའི་མར་གོག་དེ་ད་དེ་ལ་སྣུམ་བྱུག་མར་བྱུག་ན་ཐུལ་གྱི་ཡོད་རེད་པས། ཐུལ་ཡག་ཡོད་མ་རེད་པ། བྱས་ཙང་གྱོང་པོ་སྣུམ་གྱིས་ཐུལ་ཡང་མར་གོག་མར་གྱིས་མ་ཐུལ་ཟེར་འདུག་ག་དཔེ་དེ་ནང་བཞིན་བྱས་བྱས་ང་ཚོ་ཆོས་སྒྲིབ་དབང་དུ་མ་འགྲོ་བ་འདི།